ཨ་ནི་ཁྱོད་མིང་ག་རེ། ཁྱོད་མིང་ག་རེ། བསྟན་འཛིན་ཡང་སྒྲོན་ཟེར། ཡ་ཡ། ཨ་ནི་ཁྱོད་གཉིས་གཞས་འཁྲབ་ས་རྟག་པར་སླེབས་དགོས་ར། ཨ་ནི་གཞས་འཁྲབ་ན་ག་འདྲ་འདུག་ཡག་པོ་འདུག་སྐྱིད་པོ་འདུག་ཁྱེད། ཨོ་ཡ། ཡ་ཡ། ཐུགས་རྗེ་གནང་། ཡ་སྐལ་བཟང་། ད་སྐལ་བཟང་དྲི་བ་ཅིག་བཏང་དགོས་ར། ཨ་ནི། འགྲོ་བ་རིགས་དྲུག་དེ་ག་རེ་རེད། ལྷ་དང་མི། ལྷ་མ་ཡིན། ཨ་ནི། དམྱལ་བ་ཡི་དྭགས་དུད་འགྲོ་གསུམ་པོ་རེད། ཨ་ནི། དྲུག་ཡོད་ར། ཨ་ནི། བདེ་འགྲོ་གསུམ་དང་ངན་འགྲོ་གསུམ་ཡོད་ར། བདེ་འགྲོ་གསུམ་ག་རེ་རེད། ངན་འགྲོ་གསུམ་ག་རེ་རེད། ལྷ་དང་མི། ལྷ་མ་ཡིན་གསུམ་བདེ་འགྲོ་གསུམ་རེད། བདེ་འགྲོ་གསུམ་བྱས། དམྱལ་བ་ཡི་དྭགས་དུད་འགྲོ་གསུམ་དེ་ངན་འགྲོ་གསུམ་རེད། ཨོ་ཡེ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཡ་མི་ལ། ཡང་དྲི་བ་ཞིག་བཏང་དགོས་ར། ཨ་ནི། རིག་གནས་བོད་ཀྱི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཡོད་ར། ཨ་ནི་ཆེ་བ་ལྔ་དེ་ག་རེ། གསོ་བ་རིག་པ། ཚད་མ་རིག་པ། ནང་དོན་རིག་པ། ཨོ་ཆེ་བ་ལྔ་ར། ཆུང་བ་ལྔ། ཨོ་ཡེ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཡ་སྐལ་བཟང་བསྟན་མཆོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་ལེགས། ཨོ་ཡ། དྲི་བ་ཞིག་སྐོར་ག་འདི་ཡིན་ད། དྲི་བ་འདི། བོད་ཀྱི་རྒྱལ་པོ་ཐོག་མ་དེ། བོད་ཀྱི་རྒྱལ་པོ་ཐོག་མ། གཉའ་ཁྲི་བཙན་པོ། གཉའ་ཁྲི་བཙན་པོ་ར། ཐ་མ། ཐ་མ་གླང་དར་མ་རེད། གླང་དར་མ་ར། གླང་དར་མ་ར། ལགས་སོ་ལགས་སོ་ལགས་སོ། ཡ་ཡ་ཡ་ཡ། ད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ད་བུ་ཁྲིད་ཡིན་ད། གཏམ་དཔེ་ཅིག་སྐྱོར་དང་། གཏམ་དཔེ། ཚང་མ་དགོང་དྲོ་བདེ་ལེགས། ངས་གཏམ་དཔེ་ཅིག་ལབ་ཡ་ར། ནམ་ལངས་ན་འགྲོ་དེ་ར། ཨ་ནི། ཨ་ནི་ཕར་སོང་ན་གོ་དེ། ཨོའི། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཡ་ད་འདི་ན་ཁ་ཤས་ཤིག་འདི་ལ་དྲི་བ་ཅིག་བཏང་བ། ཡ་སུ་ལ་བཏང་ག་ཡ་ད་རྡོ་རྗེ་སྒྲོལ་མ་ཡིན་ད། ཡ་རྡོ་རྗེ་སྒྲོལ་མ་དྲི་བ་ཅིག་བཏང་དགོས་ར། ཨ་ནི། བོད་ཡིག་གི་མཆོད་རྟེན་རྣམ་གསུམ་ག་རེ་རེད། མཆོད་རྟེན་རྣམ་གསུམ། མཆོད་རྟེན་བྱ་རུང་ཁ་ཤོར། ཨོ་ཤི་ཡོན། སྟག་མོ་ལུས་སྦྱིན། འདི་གསུམ་ར། ཨ་ནི་བོད་ཡིག་མཆོད་རྟེན་གྱི་མིང་ག་རེ་རེད། ཡ། བོད་ཡིག་མཆོད་རྟེན་ཆེན་པོ་གཅིག་འདུག་དེ་ལ། མཆོད་རྟེན་བྱ་རུང་ཁ་ཤོར། མཆོད་རྟེན་བྱ་རུང་ཁ་ཤོར་ར། མཆོད་རྟེན་བྱ་རུང་ཁ་ཤོར་བཞེངས་མཁན་སུ་རེད། དང་པོ་བཞེངས་མཁན། མ་བྱ་རྩི་མ་རེད། ཨོ་ཡ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཤེས་བྱ་སྐོར་དྲི་བ་ཁ་ཤས་བཏང་དགོས་ར། ལགས་སེ། ཡ། ཨ་ནི། མགོ་ལ་ག་རེ་ཤེས་བྱ། མགོ་ལ་དབུ། དབུ་ཅི། མིག་ལ། མིག་ལ་སྤྱན། སྤྱན་ཅི། ཨམ་ཅོག་ལ། ཨམ་ཅོག་ལ། རྣ་ཅོག་ར། ཉན་ཅོག་ཉན་ཅོག་སྣ་ལ། ཨོ་ད་དྲི་བ་ཅིག་བཏང་དགོས་སོ་ནམ་ལངས། བོད་ཡིག་ལ་ཡིན་ན་ག་ཚོད་ཡོད་རེད། ག་རེ་ག་རེ་རེད། དབྱངས་དང་གསལ་བྱེད། དབྱངས་དང་གསལ་བྱེད་གཉིས་ར། ཨ་ནི་དབྱངས་ག་ཚོད་ཡོད་རེད། དབྱངས་བཞི། དབྱངས་བཞི་ར། ཨ་ནི་གསལ་བྱེད། གསལ་བྱེད་30་ར། རེ་ཅོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད། ཨོ་བཀྲ་ཤིས་བདེ་ལེགས། ད་རེས་གཏམ་དཔེ་ཅིག་སྐྱོར་ཤག་གཏམ་དཔེ། གཏམ་དཔེ་ཅིག་སྐྱོར་ད། ངེད་ཚོ་བུ་མོ་མཛེས་མ་ཞེ་པོ་འདུག་ད། གཏམ་དཔེ་སྐྱོར། གཏམ་དཔེ། གཏམ་དཔེ། གཏམ་དཔེ་ག་འདྲ་ལབ་དགོས་ད། གཏམ་དཔེ་ག་རེ་སྐྱོར་ད་འདྲི། གཏམ་དཔེ་གཏམ་དཔེ་ཞིག་ཡོད། ད་འཇོག་རོགས་ད་འདྲི། ཡ་ཡ་ཡ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ནམ་སྟེ། གཞས་ཅིག་བཏང་དང་། གཞས་ཅིག་བཏང་དང་།